མེ་ཏོག་དེ་ད་ལྟ་སྐྲ་དབྱིན་ཇི་བྲལ་ཏེ། མེ་ཏོག་ཟླ་བ་གཉིས་ཆུ་ཁྲི་ལ་ཨུ་རི་ཨུར་རྐྱང་བྲལ་ད། ད་ག་འདྲེ་དོ་ཏེར་ད་ང་ཚོ་ཨོ་ར་བལ་རེད། ཨ་སྐྲ་དེ་གཏུབ་པ་རེད། ཕ་ང་ལ་ད་རེས་ཉིན་མོ་ལཱསི་རེད། སྐྲ་གཏུབ་པ་རེད། ཏིང་རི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 ། སྐྲ་གཏུབ་ས་སླེབས་ས་སོ། ད་ད་ལྟ་ཁོ་བི་ཟི་ཞིག་དང་ང་ཚོ་ཞིག་གཏུབ་མི་འདིར་ཞིག་དང་དཀའ་མོ་ཞིག་དང་ད་ཁོ་འདིར་ཞིག་ཨ་མ་ས་བར་ཅོ་ཞིག Brother Man Hairstyles. ད་དེ་ཚོ་པུ་ར་འོ་དེ་ཤ། ཨ་ཅག་ཤེས་རབ། མེ་ཏོག་ད་མེ་ཏོག་ཨུ་རི་ཟེར་ར། ལྷན་རྒྱས་ཚོར་སྟོན་དགོས་ལོ་ལབ་ལ་ད། ལ་ད། ང་ཨུ་རི་ཟེར་ཡིན་ལབ། ང་ཨུ་རི་ཟེར་ཡིན་ད་ལབ། ད་ཆོས་ཆོས་དེ། ཆོས་ཆོས་དེ་ངས་སྐྲ་གཏུབ་པས། ཆོས་ཆོས་ཨུ་རི་ཟེར་མེ་ཏོག་ཨུ་རི་ཟེར་ར། ད་ཁོ་གཏུབ་ཚར་ན་ཨ་ནི་དེ་མེ་ཏོག་གཏུབ་པས་རེད། མེ་ཏོག་ཐོན། སྒུག་དེ་ར་ང་ཚོ་ལེན། འབུ་བེ་ཡོད། ཁོ་སྐྲ་གཏུབ་མི་ཤི་མ་ཤི་རེད། ང་སེམས་ཀྱི་ཉིན་མོ་སྐྲ་གཏུབ་པས་རེད། མེ་ཏོག་ཨུ་རི་ཟེར་རེད། སྐྲ་ཡག་པོ་སྐྱེ་ཤོག་མེ་ཏོག་ད་ཟླ་བ་གཉིས་ཆུ་ཁྲི་རོ། ཨ་ནི་སྐྲ་ཕ་བོ་ལོ། སྐྲ་ཕ་ཆུ་སྐྲ་ཨ་ཡ་གི་ཧོག་སེ་ལོ། འོ་ད་རྟག་པར་གཟུགས་པོ་བཀྲུས་སྐྲ་བཀྲུས་མགོ་བཀྲུས་རོ། སྐྲ་གསར་པ་གསར་པ་གི་ལོ། སྐྲ་ཡག་པོ་གི་གཙང་མ་གཙང་རྐྱང་ཁོ་ར་ལོ། རྩ་བ་མ་བཏོན་ན་རང་ རྩ་བ་རེད། རྩ་བ་རེད། རྩ་བ་གོ་གོ་རེད། མ་གོ་རེད། ཤ་ནང་ལོགས་འཛུལ་རེད། ནང་ལ་ར་ཤམ་པུ་བཀྲུས་ལོ། ནང་ལ་ཨ་མ་ཤམ་པུ་ཀོན་ཌི་ཤ་ནར་བཀྲུས་ལོ། ཡག་པོ་བྱུང་། ཨ་མ་སྙིང་རྗེ་ལ། ཞག་མ་50་ཆུ་རི་རོ། མགོ་བཀྲུས་རོ། སྐྲ་གསར་པ་གསར་པ་སྐྱེས་ལོ། སྐྲ་སྙིང་རྗེ་མོ་སྐྱེས། ཤམ་པུ་བྱོས་ལོ། ད་དེ། ད་མེ་ཏོག་སྐྲ་ཨུ་རི་ཟེར་ད། ད་ཟླ་བ་གཉིས་ཆུ་རི་རོ་ད་ད་པུ་ཨ་ནི་འོན་ཏེ་ད་མོ་སྐྲ་དེ་ཁ་ལོ་ད་ར་པ་སྤྲད་པ་ད། འོན་ཏེ་ད་སྐྲ་མ་གཏུབ་རེད། སྐྲ་ཨུ་རི་ཟེར་ད་ད་ག་འདྲེ་ལྟ་ཡ་ད་ལགས་སོ་ག་འདྲེ་བྱས་ཡོད་དོ། མགོ་བཙོག་དེ། མ་མ་བཙོག་དེ་མ། མོ་སྐྲ་དེ་སུ་འགྲོ་ར། ཨོ། ད་ད་གསར་པ། པུ་ར་ཁུ་གི་ར་སྐྲ་པུ་ར་ཨ་ཅག་སུ་ར་སྐྲ་གསར་པ་སྐྱེ་ཡོང་ར་ཨ་ནི་ཐག་པ་ཡག་པོ་རྒྱག་ད། ཨ་ནི་སུ་ལུ་ཞེ་ན་ལོ་ཆེན་མ་ཡག་སྐྲ་ཆེ། ཨ་ནི་མཇལ་སྐྲ་ཆེ། ཁྱུ་ད་དེ་ད་ད། ཁྱུ་དེ། ད་ཅོ་ཅོ་འདྲ་འགྲོ་ད། ལོ་སོ་ད་ཡག་ཁྲ་ཡ་རུ་མ། ཨ་མ་སྙིང་རྗེ་ལ་བུ་མོ་དེ་ད། པཱ་ལགས་བུ་མོ་རང་རེད་བྱ་བ་རེད། པཱ་ལགས་བུ་མོ། དཀྱིལ་མ་དེ་བཞག་ཡ། དཀྱིལ་མ་དེ་བཞག་བཞག་ཡ། ང་སྤྱིར་བཏང་ནས་སྐྲ་ཕུ་དེ་རྒྱ་གར་ཕོ་གསར་དེ་རབ་གཏུབ་ཡོད། ཁོ་ནང་པ་དཔེ་ཡག་པོ་རེད། ངའི་ཕུ་དེ་སྐྲ་གཏུབ་པོ་ར་རྟག་པ་བོད་མགྱོགས་པོ་གི་སྐྲ་ཡག་ག་ཞིག་གི་ ལཱསི་ལ་སྟོན་འོ་མ་རེད། ད་ལཱསི་ལ་སྟོན་འོ་ཨ་ནི་དེ། ད་ཁོ་ཡི་འགྲོ་ཡ་རེད། ཉི་མ་གཉིས་ཤིག་འགྲོ་ཡ་རེད། ཁོང་སུ་འགྲོ་ཡ་རེད། རིགས་ལམ་སྦྱང་ང་འགྲོ་ཡ་ད། བོད་ཡིག་སྦྱང་ང་འགྲོ་ཡ་ད། བོད་ཡིག་སྦྱང་ང་འགྲོ་ཡ་ད། བླ་མ་བརྒྱུད་པ་ལ་ཟླ་བ་གཅིག་ད་ཁོ་སྐྲ་གཏུབ་ནས་མ་བཏང་ན་ཡང་ཁོ་སྐྲ་ཡོད་རིང་པོ་ཆགས་ཡོད། སྐྲ་གཏུབ་ལ་ལམ་སང་ལམ་སང་སྐྱེ་གི་འདུག་ཨང་ཚོ། ད་ཁོ་ཡི་སྐྲ་ཕབ་ཡ་ད་ད། ཁོ་ཡི་ཨུ་རི་ཕབ་ཤོག་ཁྱོད་ག་ཅག་ཕབ་ཡ། འདི་བྱས་ཡ། རྫིག་པོ་དཔེ་རེད། ང་གྲོགས་པོ་དཔེ་རེད་ཁྱེད་རང་། སྙིང་རྗེ་རེད་ཤི། སྙིང་རྗེ་ལ་ང་ག་ཅོར། ཨ་ཅག་རྒན་མོ་རེད་ཤི། ཨ་ཅག་ཕའོ། ཅག་དེ་ཁྱི་འགྲོ་བ་དོང་དོ་རེད། ཁྱི་འགྲོ། भाई, बाल हमको दे। इसको लगाएगा। དེ་དེ་མེ་ཏོག་ཅག་གོ་མེ་ཏོག་ཅག་བ། པ་ལ་ཚིག་ཤོད་ན་འདར། དྲང་པོར་སྙིང་རྗེ་མོ་རྒྱ་གར་ཙམ། ཨ་ནི་ནང་ལ་ཁྱེར་འགྲོ་ཡ་ཡོང་། ད་ཁོང་སྐྲ་ར་ད་ནི་ཚར་དང་པོ་ཕར་ད། ཚར་དང་པོ། རྒྱ་གར་ཙམ་ལ་སྐྲ་ཤད་ཙམ་ཚར་དང་པོ་ཕར། ནང་ལ་ཁྱེར་རོ། གོམ་ཆུ་ཤོག་ལོ། ཡ་ཡ། ཨོ་ཡ། ཨོ་རི་པ་ལ་སྐྲ་ཕབ་མཁན་ཡག་ཤོས་ཁོ་རང་འདྲ་བོ་རེད། ཁོ་རང་སྤུན་ཀྱག་རེད། སྔོན་མ་ཁོ་པ་བ་ཙམ་ཕབ་ཡོད་ད། ད་ལྟ་ཁོ་རང་དེ་གསར་པ་འཇུས་ཟེར་བ། ཁོ་གསུམ་དང་གསུམ་པོ་ཁོ་ཚོ་སྤུན་ཀྱག་རེད་ད། སྐྲ་ཡག་ཡག་པོ་ཕབ་རེད། ཁྱོད་རང་ཡིན་འདྲ་ཕབ། དེ་ན་མ་མ་དེ་ནོ་ན་ན་ཨ་ཙེ་ཡ་ལ། ཨ་ནི་བཏང་ཤག་ཨ་ནི་བཏང་ཀེམ་ཤོ་ཨ་ནི། ཀེམ་ཤོ་ཨ་ནི་བཏང་ཤག་ཨ་ནི་ཕ་ཡུལ་ཨ་ནི་བཏང་ཤག་ཨོ་ཨོ་ཨམ། ಇಲ್ಲಿ ಕಾಲ್ ಟಚ್ ಆಗಲ್ಲ, ಹಿಂಗೆ ತಡ್ಕೊಳ್ಳಿ ಅಷ್ಟೇ. ನಾರ್ಮಲ್ ಆಗಿ ಇಲ್ಲಿ. ཨིན་ཇ་ཁ་ཅོང་ང་ཤར་དུ་བ་ཡ་ཆིག་ད་ཚ་ས་མེ་ཏོག་ཏའོ་རི་ཚ་ས། ད་ཅོ་ཅོ་ཏུ་བའི་ནེག་སི་ཅོ་ཅོ་གཉིས་ཤོར་གི་ད་ཡང་མེ་ཏོག་དེ་མ་ཤེས། ཁྱོད་ད་ཨུ་རི་སོན་པ་ཁོ་མ་སོང་པོ་ཤི། ཨུ་རི་སོན་མ་ཡང་། ཨ་ཅག་ཨུ་རི་སོན་མོ་ལ། ཨ་ཙི་ལ་ང་ཨིན་ཇ་ལ་ང་ཁ་ཅོ་མ་དེ། ཨ་ཙི་ཨིན་ཇ་ལ། ཨ་ཙི་ང་ཁ་ཅོ་མ་དེ། ཏིས་ཀུ་ཏིས་ཀུ། ཨ་ཙི། ངའི་བུ་མོ་མཛེས་མ། ད་དེ་ཅོ་ཅོ་པ་རེད། གོ་གོ། ཨ་ཡིན་ཅེ་ལ། Like ལབ་པ། ལབ་པ་ཅི་ལ། Like, comment, share, subscribe. ཨ་དེ། བསྟན་དང་མ་བསྟན་དང་། མ་བསྟན་དང་། གེ་མོ་ཤོད་དང་། གེ་མོ་ཤོད་དང་། ཧ་གེ་མོ་ཤོད་དང་། गंजा हो गया, गंजा बड़ी हो गया। चल, ठीक हो गया। चल, हुआ। हाँ। སྐྲ་འུར་ཟེར་མ་རེད། ཨ་ཙི་སེམས་ཁྲལ། སྒོ་བཟོ་ལྟ་ཡག་ད་མོ། अभी एक महीना जा रहा है मंसूर में। हाँ, छोटा छोटा कर दो। इसलिए गंजा करके जाना है स्कूल में। गंजा མ་ཟེར་ལ་ཤེས་རབ་ཀྱི། हाँ, इसको V shape कर दो बोलते हैं। ठीक है। མོ་རང་ཤོག་ད། Oh my gosh. ད་སྒོ་བརྡབ་ན་ནའུ་བརྡབ་ཀྱི་རེད། མོ་བརྡབ་པའི་དགའ་བོ་ཡ། གཙང་མ་ཡག་པོ་ཕ་སོ། ཨ་མ། ཕ་ག། པ་ལ་ཕ་ག་ཨ་བི། ཕ་ཤ་དེར་ཆུ་ཆུ་དེ། ད་ཁོ་སྐྲ་V shape ཡིན་གྱི་གོ་ཡོད་ས། ཆུ་ཆུ་གཏུབ་ར་ཞིག་ལ་ཡིན་པ། ཨ་ཕ་ཡི་ཟླ་བ་གཅིག་དེ་རོགས་པ་སྐྲ་དེ་ཡོད་མགྱོགས་པོ་སྐྱེ་ངེས་དྲངས་ཤག། གང་ནས་བཞག་རོ། གང་ནས་བཞག་ད། ཨ་ཅག་ཏུ་བས་མེད། ཨ་ཅག་ཏུ། ཐུ་རི་ཕ་མེད། འོ་བཟོ་ལྟ་ཡག་ད། ད་དེ་ཁོ་ཚ་ལ། ད་ཡོད་ཡག་པོ་གཏུབ་དགོས་ད་ཁ་ས་དེ། ཨ་ནི་ང་ཚོ་བོད་པ་མི་ཚང་མ་ཁོ་རང་གཏུབ་དགོས་ད། ད་ཧང་སང་ཡག་པོ་གཏུབ་དགོས། འོ་མཉམ་འཇོག་ཞུ་ཡོད་རྒྱ་གར་རེད། ཏིས་ཤིག་ཏུ་བོ་དུན་ཏིས་ཏུ་བོ་རང་། ད་ཨ་ཅག་དེ་མེ་ཏོག་མེ་ཏོག་འོ་འཛུམ་པ་ཟེར་ཏེ། མེ་ཏོག་རྒྱུན་མ་ཤོར་སོ་མི་འདུག་སུ་མ་ཤི། ཨ་ཡིན་ཅལ་མེ་ཏོག་ཡིན་ཅལ། ཁྱོད་རང་དང་ཁོ་འདྲ་བོ་འདུག་གདོང་པ། फ्री में कट रहे देखो। 20 रुपये लियो। एक, दो, तीन, चार, पाँच, 100 रुपये। एक, दो, तीन, चार, पाँच, 200। ན་ཁོ་ཏུ་བུ་ཏུ་བུ་ཧེ་བུ་ཡ་ཏུ་རོ་ཤི་ས། ཨ་ནི་ཆེན་པོ་ཞིག་ལས་ཤིག་ལག་པ་རྒྱབ་ལ་བཞག་ད་ཅི། མོ་འཐོམ་ཞིག་ད། བསྟན་འཛིན་མེ་ཏོག་ཆ་བ་རྒྱས་ནས། མོ་རང་མོ་རང་ཤེས་པ། ཁྱོད་པེ་ཤ་ག་ཚོད། ཁྱོད་ལ། བུ་མོ་གཅིག་དང་20,000་ཡོད། ལ་ད་ཁྱོད་པེ་ཤ་ག་ཚོད་ལ། བུ་མོ་གཅིག་དང་20,000་ཡོད་ལ་མོ་ལ། ཡ་ད་ཁོ་ཚ་སོ། ཏེ་སྤུ་དང་ད་ཁོ་སྟུག་པོ་དང་། ད་འདི་ཤེའོ་ཆ་ཡིན་བུ་མོ། ཨ་ནི་འོ་རི་དེ་ནི་ཅེ་མཇལ་བྱས་ཨ་ཚེ་ང་མི་འདི་ད་སྐྲག་ག་ཡོད་ར་ཁོ་ལ།